འཛིན་གྲྭ་དྲུག་པའི་སློབ་ཕྲུག་ཚོ་ཁམས་བཟང་། དེ་རིང་རྣམ་པ་ཚོ་ལ་ངས་ད་ལ་དོན་གྱི་དོན་གྱི་བརྗོད་ཡུལ་ལྔ་ཡོད་པའི་ནང་ནས་ད་རིང་གཉིས་པ་དེ་རྣམ་དབྱེ་བཞི་པ་དགོས་ཆེད་སྐོར་ལ་ཡང་ངོ་སྤྲོད་ཞུ་ཡ་ཡིན། རྣམ་དབྱེ་བཞི་པ་དགོས་ཆེད་ཆ་བཞག་པ་ཡིན་ན་ད་ལ་དོན་གྱི་དོན་གྱི་བརྗོད་ཡུལ་ལྔ་ཡོད་པའི་ནང་ནས་གཉིས་པ་དེ་ཆགས་ཀྱི་འདུག་ཨ། སོང་ཙང་ལ་དོན་གྱི་སྒྲ་སྦྱོར་དེ་ཁ་སང་གོང་དུ་ཞུས་ནང་ལྟར་བྱས་བྱས་ཨ་ནི་ལ་དོན་གྱི་ཕྲད་བདུན་བྱུང་བ་བདུན་པོ་དེ་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་རྗེས་འཇུག་ས་གི་གཞུག་གུ་ལ་ས་ཞབས་ཀྱུ་སུ་དང་། ཨ་ནི་རྗེས་འཇུག་ག་བ་ད་དྲག་གི་གཞུག་གུ་ལ་ད་ཞབས་ཀྱུ་དུ་དང་། རྗེས་འཇུག་ང་ད་ན་མ་ར་ལ་གི་གཞུག་གུ་ལ་ད་ཞབས་ཀྱུ་དུ་བྱས། ཨ་ནི་རྗེས་འཇུག་འ་དང་རྗེས་འཇུག་མ་བར་ལ་མཐའ་མེད་ཟེར་བ་དེ་གི་གཞུག་གུ་ལ་ལ་དོན་གྱི་ཕྲད་ར་དང་རུ་གང་རུང་ག་རེ་སྦྱར་ནའི་འགྲིག་རེད་ཟེར་བྱེད་འོང་འདུག་ཟེར། དེ་ཡིན་དུས་ཙམ་པ་ལ་སྒྲ་སྦྱོར་དེ་ད་ང་ཚོ་དོན་གྱི་བརྗོད་ཡུལ་ལྔ་ཀ་ལོ་སྒྲ་སྦྱོར་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་ཙམ་པ་ད་དེ་རིང་གི་ང་ཚོ་གི་ད་སློབ་ཚན་དེ་རྣམ་དབྱེ་བཞི་པ་དགོས་ཆེད་སྐོར་ལ་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་དང་པོ་དེ་ལ་ཡང་རྣམ་དབྱེ་བཞི་པ་དགོས་ཆེད་ཀྱི་གོ་དོན་དེ་མར་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། སྐབས་དེ་ལ་ཡང་གོ་དོན་དེ་ད་ལྟ་ང་ཚོ་སྤྱིར་བཏང་རྣམ་དབྱེ་བཞི་པ་གོ་དོན་དེ་གོ་དོན་མང་པོ་ཞེ་པོ་ཞིག་འདུག་ཤག་ད་རེད་བ། སོ་སོ་སོ་གི་དེ་ཡིན་དུས་ཙམ་པ་ད་རིང་གི་ང་ཚོ་གི་རྣམ་དབྱེ་བཞི་པ་གི་གོ་དོན་དེ་འཛིན་གྲྭ་དྲུག་པའི་སློབ་དེབ་ནང་ལ་ཡོད་པའི་སློབ་ཚན་གཞིར་བཟུང་བྱས་བྱས་ངས་འདུག་རྣམ་པ་ཚོ་ལ་ཞུ་གི་ཡིན། ལགས་སེ། དེ་ཡིན་དུས་རྣམ་དབྱེ་བཞི་པ་དགོས་ཆེད་ཀྱི་གོ་དོན་ནི། བྱ་བ་བྱེད་པའི་དགོས་པ་གཙོ་བོར་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ལ་རྣམ་དབྱེ་བཞི་པ་དགོས་ཆེད་ཟེར། བྱ་བ་བྱེད་པའི་དགོས་པ་ཟེར་དུས་ཙམ་པ་ལ་ད་ང་ཚོ་སོ་སོའི་ངོས་ནས་ད་བྱ་བ་ག་རེ་ཅིག་བྱས་པ་ཡིན་ན་ཡང་དེ་བྱ་བ་དེ་བྱེད་དགོས་ཡ་གི་ཨ་ནི་དགོས་པ་གཙོ་བོ་སྟོན་པ་དེ་ལ་ཡང་དེ་འདྲས་ཀྱི་ཞིག་ལ་ཡང་ལ་དོན་ཅན་གྱི་རྣམ་དབྱེ་ཟེར་གྱི་དེ་འདྲས་ཞིག་ལ་ཡང་བཞི་པ་དགོས་ཆེད་ཟེར་གྱི་རེད། དགོས་ཆེད་ཟེར་དུས་ཙམ་སྐབས་དེ་ལ་ཡང་དགོས་པ་གཙོ་བོ་སྟོན་པ་ཞིག་ལ་ཡང་རྣམ་དབྱེ་བཞི་པ་དགོས་ཆེད་ཟེར་གྱི་རེད། དེ་མིན་གྱི་ད་ང་ཚོ་རྣམ་དབྱེ་བཞི་པ་དགོས་ཆེད་ཀྱི་གོ་དོན་གཞན་པ་ད་ང་ཚོ་ནམ་རྒྱུན་ད་འདུག་ཟེར་བ་རེད། ད་བྱ་བའི་ཡུལ་ལམ་དེ་དང་འབྲེལ་བའི་ལས་ལ་ཕན་ཐོགས་པ་ཞིག་ལ་ཡང་རྣམ་དབྱེ་བཞི་པ་དགོས་ཆེད་ཟེར་བྱས་ང་རང་ཚོ་བྱ་བ་ག་རེ་བྱས་པ་ཡིན་ན་ཡང་བྱ་བ་དེ་བྱེད་དུས་ཙམ་པ་ལ་ཡང་བྱ་བའི་ཡུལ་དང་བྱ་བ་བྱེད་སའི་གི་ཡུལ་དེ་དང་དེ་དང་འབྲེལ་བའི་ལས་ལ་ཡང་ཕན་ཐོགས་ཀྱི་རེད། བྱ་བ་དེ་བྱས་པ་ཙམ་མ་ཡིན་པ་བྱས། དེའི་རྐྱེན་ནི་བྱ་བ་བྱས་པ་དེ་གིས་བྱ་བའི་ཡུལ་ལ་ཕན་ཐོགས་པ་ཞིག་དགོས་རེད་ཟེར་བྱས། ད་ནམ་རྒྱུན་འདུག་ཟེར་དགོས་རེད། དེ་ཡིན་དུས་ཙམ་པ་ནི་ད་རིང་དེ་ད་ང་ཚོ་སོ་སོའི་གི་འཛིན་གྲྭ་དྲུག་པ་གི་སློབ་ཚན་གཞིར་བཟུང་བྱས་བྱས། ད་རྣམ་དབྱེ་བཞི་པའི་དགོས་ཆེད་གོ་དོན་བཞག་ན་གོ་དོན་ནི་དགོས་པ་གཙོ་བོར་སྟོན་པ་ཞིག་ལ་ལ་དོན་གྱི་ད་རྣམ་དབྱེ་ཞིག་ལ་ཡ་དེ་འདྲས་བྱས་རྣམ་དབྱེ་བཞི་པ་དགོས་ཆེད་ཟེར་གྱི་རེད་ཟེར་བྱས་འདུག་ད་ད་རང་ནི་ང་ཚོ་འདུག་ད་འདི་གཞིར་བཟུང་བྱས་ནས་དཔེ་བརྗོད་ཡང་ད་རང་ཞུ་གི་ཡིན། རྣམ་དབྱེ་བཞི་པ་དགོས་ཆེད་ཀྱི་དཔེ་བརྗོད། དཔེ་བརྗོད་དེ་ལ་ཡང་ད་དང་པོ་དེ་དཔེར་བརྗོད་ཞེས་བྱའི་རེའུ་མིག་ནང་ལ་གཟིགས་པ་ཡིན་ན་དཔེ་བརྗོད་རེད་དོ། གཉིས་པ་དེ་དགོས་དོན་ཟེར་དུས་ཙམ་པ་ལ་ད་ང་ཚོ་བྱ་བ་དེ་བྱེད་དགོས་ཡ་གི་དོན་དག་གམ། བྱ་བ་དེ་བྱེད་དགོས་པའི་དགོས་པ་གཙོ་བོ་སྟོན་པ་དེ་ལ་ཡང་དགོས་དོན་དང་། ཨ་ནི་དེའི་གཞུག་གུ་ཕྲད། ཕྲད་དེ་ལ་དོན་གྱི་ཕྲད་བྱས། ཨ་ནི་བྱ་བ་ཟེར་གྱི་འདུག་རེའུ་མིག་ནང་ལ་འདུག་ད་བཀོད་ཡོད། དེ་དུས་ཙམ་པ་དང་པོ་དཔེ་བརྗོད་དང་པོ་དེ། ཚེ་རིང་དུ་ལུས་རྩལ་སྦྱངས་ཟེར་འདུག་ཚེ་རིང་དུ་ལུས་རྩལ་སྦྱངས་ཟེར་དུས་ཙམ་པ་ལ། སྐབས་དེ་ལ་ཡ་ཨ་ནི་ཚེ་རིང་དེ་ཨ་ནི་དགོས་དོན་དང་། ཨ་ནི་ད་ཞབས་ཀྱུ་དུ་དེ་ལ་དོན་གྱི་ཕྲད། ཨ་ནི་སྦྱང་བ་དེ་ཨ་ནི་བྱ་བ་ཆགས་པ་རེད། ད་ལྟ་དེ་ལ་ལུས་རྩལ་སྦྱངས་ཟེར་གྱི་འདུག་བ། རེའུ་མིག་ནང་ལ་ཨ་ནི་སྐབས་དེ་ལ་ཡ་བྱ་བ་དེ་ཨ་ནི་སྦྱང་བ་དེ་རེད། ཨ་ནི་ད་དེ་ཚེ་རིང་དུ་ལུས་རྩལ་སྦྱངས་ཟེར་དུས་ཙམ་པ་ལ་ཡ། ཨ་ནི་ལུས་རྩལ་སྦྱང་བ་དེ་བྱ་བ་རེད་བ། སོང་ཙང་ལུས་རྩལ་སྦྱང་བ་དེ་ཨ་ནི་དགོས་དོན་ག་རེའི་དོན་དུ། དགོས་པ་ག་རེ་གི་དོན་དུ་ང་ཚོས་ལུས་རྩལ་སྦྱང་དགོས་རེད་ལབ་ན། ཨ་ནི་ཚེ་རིང་ཡ་གི་དོན་དུ། སོ་སོ་ཚེ་རིང་པོ་ཡུན་རིང་པོ་འདུག་ད་བསྡད་ཡ་གི་དོན་དུ་རེད་བ། སོ་སོ་གི་འཕྲོད་བསྟེན་ཡག་པོ་ཡོད་པ་ཡིན་ན་ཨ་ནི་ང་ཚོ་ཡུན་རིང་པོ་འདུག་ད་བཞུགས་ཐུབ་རེད་བ། སོང་ཙང་དེ་འདྲ་ཚེ་རིང་པོ་བཞུགས་ཡ་གི་དོན་དུ་ཨ་ནི་ད་ལྟ་ལུས་རྩལ་དེ་སྦྱང་དགོས་རེད་ཟེར། དེ་དུས་ཙམ་པ་དགོས་དོན་ཟེར་དུས་ཙམ་པ་ལ། ད་ལྟ་དེ་བྱ་བ་དེ་བྱེད་དགོས་ཡ་གི་དགོས་པ་གཙོ་བོ་ག་རེ་བྱེད་དུ་རེད་ལབ་ན་ཚེ་རིང་ཡ་དོན་དུ་རེད། ཨ་ནི་དཔེ་བརྗོད་གཉིས་པ། ལུས་པོ་གྲུ་རུ་ཉི་མ་འདས། ལུས་པོ་གྲུ་རུ་ཉི་མ་འདས་ཟེར་དུས་ཙམ་པ་ལ་ཨ་ནི་གཟུགས་པོ་ད་དེང་སང་ཆ་བཞག་པ་ནི་དགུན་ཁ་རེད་བ། དགུན་ཁ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དགུན་ཁ་ལ་ཡ་ཨ་ནི་སོ་སོ་ལུས་པོ་དེ་དྲོ་བོ་བཞག་ཡ་ཆེད་དུ་ཨ་ནི་ང་ཚོ་ཉི་མ་ལྡེ་དགོས་རེད། ཉི་མ་ལྡེ་ལབ་ན་ཉི་མ་དྲོ་བ་གི་དོན་དག་རེད། ཉི་མ་དྲོ་དགོས་རེད་ཟེར་གྱི་འདུག་ཨ། དེ་དུས་ཙམ་པ་ལ་སྐབས་དེ་ལ་ཡ་རེའུ་མིག་ནང་ལ་གཟིགས་པ་ཡིན་ན་ཨ་ནི་དགོས་དོན་དེ་ལུས་པོ་དྲོ་བ་བྱས། ཨ་ནི་ ར་ཞབས་ཀྱུ་རུ་དེ་ལ་དོན་གྱི་ཕྲད། ཨ་ནི་ཉི་མ་འདས་ཀྱི་འ་འོག་ད་རིང་པོ་འདས་ཞིག་འདུག་དེ་ཨ་ནི་བྱ་བ་ཆགས་བསྡད་ཡོད་རེད། སྐབས་དེ་ལ་ཡ་ཨ་ནི་བྱ་བ་ཉི་མ་འདས་པ་འདས་ཡ་གི་བྱ་བ་དེ་དགོས་པ་ག་རེའི་དོན་དུ་ང་ཚོ་ད་ཉི་མ་དྲོ་བ་རེད་ལབ་ན་ལུས་པོ་དྲོ་པོ། སོ་སོ་ལུས་པོ་དྲོ་པོ་ཡོང་ཡ་གི་དོན་དུ་ཨ་ནི་འདུག་ད་ལུས་པོ་དྲོ་པོ་ཡོང་ཡ་གི་དོན་དུ་ང་ཚོ་ཉི་མ་དྲོ་དགོས་རེད་ཞུ་བའི་དོན་རེད། ལགས་སེ། ཨ་ནི་དཔེ་བརྗོད་གསུམ་པ་དེ། གཟུགས་མཛེས་སུ་རྒྱན་འདོགས། གཟུགས་དེ་མཛེས་པོ་ཡོང་ཡའི་ཆེད་དུ་ནི་ང་ཚོ་རྒྱན་ཆ་བཏགས་ཀྱི་རེད། ཨ་ནི་རྒྱན་ཆ་བཏགས་ཡ་དེ་གས་ནི་ག་རེ་ཆགས་ཀྱི་རེད་ལབ་ན་གཟུགས་མཛེས་པོ་ཆགས་ཀྱི་རེད། དཔེར་ན་སྐབས་དེ་ལ་ཡ་དགོས་དོན་དེ་གཟུགས་མཛེས་བྱས། ཨ་ནི་ཕྲད་དེ་ས་ཞབས་ཀྱུ་སུ། ཨ་ནི་རྒྱན་འདོགས་པ་གི་འདོགས་དེ་ཨ་ནི་ག་རེ་ཆགས་ཀྱི་རེད་ལབ་ན་བྱ་བ་ཆགས་ཀྱི་རེད། དེ་དུས་ཙམ་པ་ལ་རྒྱན་འདོགས་ཡ་གི་རྒྱན་འདོགས་ཟེར་དུས་ཙམ་པ་རྒྱན་ཆ་བཏགས་པ་གི་དོན་དག་རེད། རྒྱན་ཆ་བཏགས་པ་དེ་ག་རེའི་དོན་དུ་རྒྱན་ཆ་འདོགས་ཀྱི་རེད་ཞུས་པ་ན་ཨ་ནི་སོ་སོ་གཟུགས་མཛེས་པོ། ཕར་ལྟ་དུས་ཙམ་པ་སུ་གིས་ལྟ་བ་ན་ཨ་ནི་གཟུགས་མཛེས་པོ་ཡིན་མདོག་ཁ་པོ་སྙིང་རྗེ་མོ་མཐོང་ཡ་གི་དོན་དུ་ཨ་ནི་ང་ཚོ་རྒྱན་ཆ་འདི་གས་དེ་ང་ཚོ་འདུག་སེ་བཏགས་དགོས་རེད། དེ་དུས་ཙམ་པ་ད་དེ་ནང་ལ་ཡ་ཨ་ནི་བྱ་བ་འདོགས་པ་དེ་ག་རེ་གི་དོན་དག་རེད་ལབ་ན་ཨ་ནི་གཟུགས་མཛེས་པོ་ཡོང་ཡ་གི་དོན་དག་རེད། དེ་དུས་ཙམ་པ་ང་རང་ཚོ་གི་ད་ལྟ་གོང་དུ་རྣམ་དབྱེ་བཞི་པ་གི་གོ་དོན་ནང་ལ་ཡ་བྱ་བ་བྱེད་པའི་དགོས་པ་གཙོ་བོ་སྟོན་པ་ཟེར་གྱི་འདུག་བ། བྱ་བ་བྱེད་པ་དེ་གི་དགོས་པ་གཙོ་བོ། ད་ལྟ་ཆ་བཞག་པ་ཡིན་ན་རྒྱན་འདོགས་པ་དེ་གི་དེ་འདྲ་གི་རྒྱན་འདོགས་པ་གི་བྱ་བ་བྱེད་པ་དེ་གི་དགོས་པ་གཙོ་བོ་ག་རེ་སྟོན་དགོས་རེད་ལབ་ན་ཨ་ནི་གཟུགས་མཛེས་པོ་མཐོང་ཡ་གི་དོན་དུ་རེད། ལགས་སེ། དེའི་གཞུག་གུ་གྲོད་ཁོག་རྒྱགས་སུ་ཟས་ཟ་ཟེར་གྱི་འདུག་གྲོད་ཁོག་རྒྱགས་སུ་ཟས་ཟ་ཟེར་དུས་ཙམ་པ་ལ་ཨ་ནི་སོ་སོ་གྲོད་ཁོག་རྒྱགས་ཡའི་དོན་དུ་ཡ་ཨ་ནི་ཁ་ལག་ཟ་བ་རེད། ཨ་ནི་སྐབས་དེ་ལ་ཡ་གྲོད་ཁོག་རྒྱགས་དེ་ཨ་ནི་དགོས་དོན་བྱས། ས་ཞབས་ཀྱུ་སུ་དེ་ལ་དོན་གྱི་ཕྲད། ཨ་ནི་ཟས་ཟ། སྐབས་དེ་ལ་ཡ་ཟ་བ་དེ་བྱ་བ་ཆགས་བསྡད་ཡོད་རེད། ཨ་ནི་ཟས་ཟ་བ་དེ་གི་བྱ་བ་དེ་ག་རེ་གི་དོན་དག་རེད་ལབ་ན་ཨ་ནི་སོ་སོ་གྲོད་ཁོག་རྒྱགས་ཡ་གི་དོན་དག་རེད་ཟེར་བྱེད་འོང་འདུག་ཟེར་བཞག་ལགས་སེ། དེའི་གཞུག་གུ་གི་དཔེར་བརྗོད་དེ་གས་དེ་ངས་ད་ནམ་རྒྱུན་ང་ཚོ་རྣམ་དབྱེ་བཞི་པ་གི་གོ་དོན་བཞག་དུས་ཙམ་པ་ལ་ཡ་ཨ་ནི་འདུག་ད་བཞག་གནང་གི་འདུག་ཨ། གཅིག་ག་བྱ་བའི་ཡུལ་ལམ་དེ་དང་འབྲེལ་བའི་ལས་ལ་ཕན་ཐོགས་པ་ཞིག་ལ་རྣམ་དབྱེ་བཞི་པ་དགོས་ཆེད་ཟེར་གྱི་རེད། བྱ་བའི་ཡུལ་ང་ཚོ་བྱ་བ་བྱེད་སའི་གི་ཡུལ་དང་དེ་དང་འབྲེལ་བའི་ལས་ལ་ཡ་ཨ་ནི་ཕན་ཐོགས་པ་ཞིག་ལ་ཡ་རྣམ་དབྱེ་བཞི་པ་དགོས་ཆེད་ཟེར་གྱི་གསུང་གི་ཡོད་རེད་བ། དེ་དུས་ཙམ་པ་འདི་དང་འབྲེལ་བའི་ཐོག་ནས་ངས་དཔེར་བརྗོད་དེ་མར་རྣམ་པ་ཚོ་ལ་ཅིག་འགྲེལ་བཤད་ཞུ་དུས་ཙམ་པ་ལ་དེ་འདྲས་ཞུས་ན་བསམ་བྱུང་། དཔེར་ན་དང་པོ་དེ། ཕ་མ་ལ་སྲི་ཞུ་སྒྲུབ་ཟེར་གྱི་འདུག་ཨ། ཕ་མ་ལ་སྲི་ཞུ་སྒྲུབ་ཟེར་དུས་ཙམ་པ་ལ་ཨ་ནི་བྱ་བ་བྱེད་ས་སྲི་ཞུ་སྒྲུབ་ཟེར་ན་ད་ང་ཚོ་ཕ་མ་ལ་ཡ་འདུག་ད་རོགས་རམ་བྱེད་ཡ་དང་ཕ་མ་ལ་ཞབས་ཞུ་སྒྲུབ་ཡ་དང་དེ་འདྲས་ལ་ཡ་སྲི་ཞུ་སྒྲུབ་ཟེར་གྱི་རེད་བ། སོང་ཙང་ད་ཕ་མ་ལ་སྲི་ཞུ་སྒྲུབ་ཞེས་པའི་ད་ད་ལྟ་དེ་དཔེར་བརྗོད་དེ་ནང་ལ་ཨ་ནི་བྱ་བའི་ཡུལ་ག་རེ་ཆགས་ཀྱི་ཡོད་ལབ་ན། ཕ་མ་ཆགས་ཀྱི་ཡོད་རེད། ཨ་ནི་སྲི་ཞུ་སྒྲུབ་ཟེར་དུས་ཙམ་པ་ལ་ཨ་ནི་ཕ་མ་ལ་ཡ་ཨ་ནི་ཞབས་ཏོག་ཞུ་དགོས་རེད། དེ་དུས་ཙམ་པ་ལ་ཨ་ནི་སྲི་ཞུ་སྒྲུབ་པ་དེ་གིས་ཨ་ནི་བྱ་བའི་ཡུལ་ཕ་མ་ལ་ད་ཕན་ག་རེ་ཐོགས་ཀྱི་རེད་ལབ་ན་ཕ་མ་ཁོ་རང་ཚོ་ཐུགས་སྤྲོ་པོ་ཡོང་ཡ་དང་ཨ་ནི་སེམས་དགའ་ཡ་དང་དེ་ནང་བཞིན་གྱི་ཅིག་ག་ཕ་མ་འདྲ་བོ་ཡིན་ན་ཅིག་ནམ་རྒྱུན་དང་མ་འདྲ་བ་ཅིག་སྤུ་གུ་གིས་འདུག་ཞབས་ཏོག་སྒྲུབ་དུས་ཙམ་པ་ལ་ཨ་ནི་ཕ་མ་འདྲ་བོ་ཡིན་ན་སེམས་ལྷོད་ལྷོད་ཞིག་དེ་འདྲའི་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་བྱ་བའི་ཡུལ་ཕ་མ་ལ་ང་ཚོ་བྱ་བ་སྲི་ཞུ་སྒྲུབ་པ་དེ་གིས་ཨ་ནི་བྱ་བའི་ཡུལ་ཕ་མ་ལ་འདུག་ཕན་ཐོགས་ཀྱི་རེད་ཟེར་བྱས་འདུག་ཞུ་གི་ཡིན། ཨ་ནི་གཉིས་པ་དེ་དཔེར་བརྗོད་གཉིས་པ་དེ། ཆམ་པ་དྲག་ཏུ་སྨན་ཟ་ཟེར་གྱི་འདུག་ཆམ་པ་དྲག་ཏུ་སྨན་ཟ་ཟེར་དུས་ཙམ་པ་ལ་ཨ་ནི་སྐབས་དེ་ལ་ཡ། ཆམ་པ་དྲག་ཡ་གི་དོན་དུ་ཨ་ནི་སྨན་ཟ་ཞེས་པའི་དོན་རེད་བ། ཨ་ནི་སྨན་ཟ་བ་དེ་ཟ་བ་གི་ཟ་དེ་ཨ་ནི་ད་ལྟ་བྱ་བ་བྱས། ཨ་ནི་ཏ་ཞབས་ཀྱུ་ཏུ་དེ་ལ་དོན་གྱི་ཕྲད། ཨ་ནི་ཆམ་པ་དྲག་པ་དེ་ཨ་ནི་བྱ་བའི་ཡུལ་དེ་ལ་ཡ་ཕན་ཐོགས་ཀྱི་ཡོད་པ་དེ་ཨ་ནི་ཆམ་པ་དྲག་པ་དེ་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་སྨན་ཟ་བ་དེ་གིས་ཨ་ནི་ད་བྱ་བའི་ཡུལ་ལ་ག་འདྲས་ཕན་ཐོགས་ཀྱི་རེད་ལབ་ན་བྱ་བའི་ཡུལ་དཔེར་ན་ད་སྨན་ཟ་ས་གི་ཨ་ནི་ཁོ་རང་ལ་ཆ་བཞག་པ་ཡིན་ན། ཨ་ནི་ཅིག་སྨན་ཟས་པ་དེ་གིས་ཨ་ནི་སོ་སོ་གི་ཨ་ནི་ན་ཚ་དེ་ཆམ་པ་དེ་དྲག་ཡོང་གི་རེད་བ། སོང་ཙང་ཨ་ནི་བྱ་བའི་ཡུལ་ལ་འདུག་སེ་ཕན་ཐོགས་ཀྱི་རེད། ཨ་ནི་དེའི་གཞུག་ལ་དཔེར་བརྗོད་གསུམ་པ། སྔོ་ཚལ་རྒྱས་སུ་རྩྭ་ངན་བཀོག་སྔོ་ཚལ་རྒྱས་སུ་རྩྭ་ངན་བཀོག་ཟེར་དུས་ཙམ་པ་ལ། ཨ་ནི་སྔོ་ཚལ་དེ་ཚོ་རྒྱས་ཡག་གི་དོན་དུ་ཨ་ནི་རྩྭ་ངན་ཚོ་བཀོག་དགོས་རེད་ཟེར། དཔེར་ན་ཁྱེད་རང་གི་ཞིང་ཁ་ལ་ཡ་ཨ་ནི་སྔོ་ཚལ་དེ་འདྲའི་ཚལ་དེ་འདྲའི་བཏབ་ཡོད་པ་ཡིན་ན། ཨ་ནི་ཚལ་དེ་གའི་དེ་ཡར་ཡག་པོ་རྒྱས་ཡག་གི་དོན་དུ་ཨ་ནི་དེ་གི་གཡས་གཡོན་ལ་རྩྭ་ངན་ཟེར་དུས་ཙམ་པ་ལ་རྩྭ་དེ་ག་ཟེར་ནི་ཅིག་ག་སྔོ་ཚལ་རྒྱས་ཡག་ལ་གནོད་མཁན་གྱི་རྩྭ་ངན་དེ་འདྲ་ཡོད་རེད་བ། དེ་གའི་དེ་བཀོག་པ་ཡིན་ན་ཨ་ནི་སྔོ་ཚལ་དེ་ཡར་ཡག་པོ་ཞེ་པོ་ཅིག་སྐྱེ་ཡོང་གི་རེད་བ། སོང་ཙང་ཨ་ནི་སྔོ་ཚལ་རྒྱས་ཡག་གི་དོན་དུ་ཨ་ནི་ང་ཚོ་རྩྭ་ངན་དེ་ཚོ་བཀོག་དགོས་རེད། དེ་དུས་ཙམ་པ་ལ་ད། བྱ་བའི་ཡུལ་དང་བྱ་བ་བྱེད་སའི་ཡུལ་དེ་སྔོ་ཚལ་དེ་རེད་བ། སོང་ཙང་ཨ་ སྔོ་ཚལ་དེ་ཡར་རྒྱས་ཀྱི་དོན་དུ་ནི་རྩྭ་ངན་ཚོ་བཀོག་ཟེར་དུས་ཙམ་པ་ལ་ནི་རྩྭ་ངན་དེ་བཀོག་པ་དེ་གས་ནི་ག་རེ་ཕན་ཐོགས་ཀྱི་རེད་ལབ་ན་ནི་སྔོ་ཚལ་རྒྱས་ལ་ཡ་ཕན་ཐོགས་ཀྱི་རེད། སྐབས་དེ་ལ་ཡ་བྱ་བའི་ཡུལ་ད་སྔོ་ཚལ་བྱས། ཨ་ནི་ས་ཞབས་ཀྱུ་སུ་དེ་ལ་དོན་གྱི་ཕྲད། ཨ་ནི་རྩྭ་ངན་བཀོག་པ་དེ་བཀོག་པ་དེ་བྱ་བ་ཆགས་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་ལ་རྩྭ་ངན་བཀོག་པ་དེ་གིས་ཨ་ནི་བྱ་བའི་ཡུལ་ད་སྔོ་ཚལ་ཆ་བཞག་པ་ཡིན་ན་སྔོ་ཚལ་དེ་རྒྱས་ལ་ཕན་ཐོགས་པོ་ཡོད་རེད། དེའི་གཞུག་གུ་སྐོམ་གདུང་སེལ་དུ་ཆུ་འཐུང་། སྐོམ་གདུང་སེལ་དུ་ཆུ་འཐུང་ཞེས་ལབ་པ་ཡིན་ན་ནི་ང་ཚོ་སྐོམ་པའི་གདུང་བ་རེད་བ། ཁྱེད་རང་ཁ་ཞེ་པོ་ཞིག་སྐོམ་གྱི་ཡོད་པ་ཡིན་ན་ཨ་ནི་དེ་ཁ་སྐོམ་ཡ་དེ་ད་སེལ་ཡ་གི་ཆེད་དུ་ཆུ་འཐུང་དགོས་རེད་བ། སོང་ཙང་ད་དེ་ལ་ཡ་ཨ་ནི་ཆུ་འཐུང་བའི་བྱ་བ་དེ་གི་འཐུང་བ་ད་འོ་ད་ཆུ་འཐུང་བ་འཐུང་དེ་བྱ་བ་རེད་བ། སོང་ཙང་བྱ་བ་དེ་གིས་ཨ་ནི་ག་རེ་ལ་ཕན་ཐོགས་ཀྱི་རེད་ལབ་ན་ཨ་ནི་ད་སྐོམ་གདུང་སེལ་ཡ་ལ། སྐོམ་གདུང་སེལ་ཡ་ལ་སྐོམ་གདུང་སེལ་ཟེར་དུས་ཙམ་པ་ལ་ནི་ཁ་སྐོམ་ཡ་དེ་མེད་པ་བཟོ་ཡ་ལ་ནི་ཕན་ཐོགས་རེད་ཟེར་བྱས་འོང་འདུག་ཟེར། དེ་དུས་ཙམ་པ་དོན་དུ་ད་ང་ཚོ་བྱ་བའི་ཡུལ་ལམ་དེ་དང་འབྲེལ་བའི་ལས་ལ་ཕན་ཐོགས་པ་ཟེར་ནའི་ལས་རེད། ཨ་ནི་ད་ག་ནང་བཞིན་ང་ཚོ་ད་འཛིན་གྲྭ་དྲུག་པའི་སློབ་དེབ་ནང་ལ་ཨ་ནི་བྱ་བ་བྱེད་པའི་དགོས་པ་དེ་གཙོ་བོ་སྟོན་པ་ཟེར་ནའི་ལས་རེད། དེ་ཚོ་ཚང་མ་འདྲ་བོ་འདྲ་བོ་ཆགས་བསྡད་ཀྱི་འདུག་དེ་དུས་ཙམ་པ་ཨ་ནི་ད་དཔེ་བརྗོད་དེ་ངས་འདུག་ཟེར་ཡིན། དེའི་གཞུག་གུ་ལ་རྣམ་དབྱེ་བཞི་པ་གསལ་བྱེད་ཀྱི་སྒྲ་ཟེར། རྣམ་དབྱེ་བཞི་པ་གསལ་བྱེད་ཀྱི་སྒྲ་ཟེར་དུས་ཙམ་པ་ལ་ཨ་ནི་གཤམ་ལ་ཡ། དཔེར་ན་ཆེད་དུ་དང་སླད་དུ་དོན་དུ་ཕྱིར་དུ་དེ་ཚོ་ཨ་ནི་རྣམ་དབྱེ་བཞི་པ་གསལ་བོ་རེད། དེ་འདྲའི་གསལ་བྱེད་ཀྱི་སྒྲ་བཞི་ཡོད་པའི་ནང་ནས་དང་པོ་དེ་ཆེད་དུ་ཞེས་པ་དེ་ལ་དཔེ་བརྗོད་ཞུས་པ་ཡིན་ན་འདུག་ཟེར་ཤག་ཕྲུ་གུའི་ཆེད་དུ་ཕ་མས་སྐུ་ལས་བསྐྱོན། ཕྲུ་གུའི་ཆེད་དུ་རེད་བ། སྤུ་གུ་གི་དོན་དུ་ཨ་ནི་སྤུ་གུ་གི་ཆེད་དུ་ཨ་ནི་ཕ་མ་གིས་ཉིན་མཚན་མེད་པར་དཀའ་ལས་རྒྱག་གི་རེད། དཀའ་ལས་བསྐྱོན་ལབ་ན་དཀའ་ལས་རྒྱག་པ་གི་དོན་རེད། དེ་དུས་ཙམ་པ་ད་ཕ་མ་གིས་དཀའ་ལས་རྒྱག་ཡ་གི་དགོས་པ་རྒྱུ་མཚན་ག་རེ་ཆེད་དུ་རེད་ལབ་ན་ཨ་ནི་ཕྲུ་གུ་ཆེད་དུ་རེད། དེ་དུས་ཙམ་པ་ལ་ཡ་སྤུ་གུའི་ཆེད་དུ་ཕ་མས་ཉིན་མཚན་མེད་པར་དུ་སྐུ་ལས་བསྐྱོན་གི་རེད། ཨ་ནི་རྣམ་དབྱེ་བཞི་པ་གསལ་བྱེད་ཀྱི་སྒྲ་གཉིས་པ་དེ་སླད་དུ། སླད་དུ། ཚོགས་བསགས་པའི་སླད་དུ་ཡོན་ཆབ་ཕུལ་ཟེར་གྱི་འདུག་ཚོགས་བསགས་པའི་སླད་དུ་ཡོན་ཆབ་ཕུལ་ཟེར་དུས་ཙམ་པ་ལ། ཚོགས་བསག་ཡ་གི་དོན་དུ་ཨ་ནི་ཡོན་ཆབ་ཕུལ། དེ་ཡོན་ཆབ་ཕུལ་བ་དེ་ག་རེ་གི་དོན་དུ་ཕུལ་དགོས་རེད་ལབ་ན། ཨ་ནི་སོ་སོས་ཚོགས་བསག་ཡ་གི་དོན་དུ་སླད་དུ་ཨ་ནི་ང་ཚོ་ཡོན་ཆབ་ཕུལ་དགོས་རེད། དེ་དུས་ཙམ་པ་ལ་ཨ་ནི་ཡོན་ཆབ་ཕུལ་བ་གི་ཕུལ་དེ་བྱ་བ་རེད་བ། བྱ་བ་དེ་ག་རེའི་དོན་དུ་བྱེད་དགོས་རེད་ལབ་ན། ཨ་ནི་དགོས་པ་ག་རེ་གི་དོན་དུ་བྱེད་དགོས་རེད་ཞུས་པ་ཡིན་ན། ཨ་ནི་སོ་སོ་ཡག་པོ་ཚོགས་དང་བསོད་ནམས་ཡག་པོ་བསག་ཡ་གི་དོན་དུ་རེད། དེ་དུས་ཙམ་པ་རྣམ་དབྱེ་བཞི་པ་གསལ་བྱེད་ཀྱི་སྒྲ་གསུམ་པ་དེ་དོན་དུ། དོན་དུ། སྐུ་མགྲོན་དོན་དུ་ཞལ་ལག་བཤམས། སྐུ་མགྲོན་གྱི་དོན་དུ་ཞལ་ལག་བཤམས་ཟེར་དུས་ཙམ་པ་ལ་ད། སྐུ་མགྲོན་དེ་འདྲ་དེ་དུས་ཙམ་པ་ལ་ནང་ལ་ཡ་ཨ་ནི་ཁོང་ཚོ་གི་དོན་དུ་ད་ང་ཚོ་ཞལ་ལག་ཚོ་སྒྲིག་དགོས་རེད་བ། སོང་ཙང་ཨ་ནི་ཅིག་བའོ་བཤམས་ད་ལྟ་དེ་བཤམས་དེ་ད་ལྟ་བྱ་བ་རེད་བ། བྱ་བ་དེ་ག་རེ་གི་དོན་དུ་བཤམས་པའི་ཁ་ཞལ་ལག་དེ་བཤམས་པའི་བྱ་བ་དེ་ག་རེའི་དོན་དུ་བྱེད་དགོས་རེད་ལབ་ན། ཨ་ནི་སྐུ་མགྲོན་གྱི་དོན་དུ་བྱེད་དགོས་རེད་ཟེར་བྱས་ཏེ་ཨ་ནི་རྣམ་དབྱེ་བཞི་པ་གསལ་བྱེད་ཀྱི་སྒྲ་གསུམ་པ་དེ་འདུག་ཆགས་ཀྱི་འདུག་བཞི་པ་ཕྱིར་དུ་ཞེས་པ་དེ་ཡིན། རིམས་ནད་འགོག་ཆེད་དུ་ཁ་རས་གྱོན་ཟེར། ཨ་ནི་ང་ཚོ་རིམས་ནད་དེ་གའི་དེ་ནི་བཀག་ཡག་གི་དོན་དུ་ཨ་ནི་ང་ཚོ་ཁ་རས་གྱོན་དགོས་རེད་ཟེར་བྱས་འོང་འདུག་ཟེར། དེ་དུས་ཙམ་པ་དེ་གའི་དེ་ནི་རྣམ་དབྱེ་བཞི་པ་གསལ་བྱེད་ཀྱི་སྒྲ་ཟེར། རྣམ་དབྱེ་བཞི་པ་དེ་གའི་དེ་གའི་ཡང་ཆེད་དུ་དང་སླད་དུ་དོན་དུ་ཕྱིར་དུ་དེ་གའི་དེ་གའི་ཡང་རྣམ་དབྱེ་བཞི་པ་བསྟན་དགོས་རེད་ཟེར་བྱས་འོང་འདུག་ཟེར་ཤག་ཨོ་ལགས་སེ། ཨ་ནི་ད་ང་ཚོ་སྒྲུང་གི་ལམ་ནས་ཡང་ང་ཚོ་དཔེ་བརྗོད་འདུག་སེ་བྲིས་ནས་ལས་འགྲིག་འདུག་ད་ལྟ་དེ་ངས་དེ་ལ་ཡ་བུ་མོ་སྣང་གསལ་བྱས་བྱས་སྒྲུང་ཐུང་འདུག་སེ་བྲིས་ཡོད། ཨ་ནི་དེ་ནང་ལ་ཡ་རྣམ་དབྱེ་བཞི་པ་དགོས་ཆེད་ཀྱི་དཔེ་བརྗོད་དེ་འདུག་སེ་སླེབས་ཀྱི་རེད་ཞུ་གོ་ལ། ཨ་ནི་དང་པོ་ངས་སྒྲུང་དེ་མར་ཀློག་གི་ཡིན། ལོ་ན་12་ལ་སོན་པའི་བུ་མོ་སྣང་གསལ་ནི་སེམས་བཟང་ཅན་ཞིག་ཡོད། ད་ལོ་ན་12་ལ་སོན་རྒྱུའི་བུ་མོ་སྣང་གསལ་དེ་ཧ་ཅང་གི་སེམས་པ་བཟང་པོ་ཞིག་རེད། ཁོ་མོ་ཉིན་ཞིག་སློབ་གྲྭར་སྐྱོད་སྐབས་ལམ་བར་དུ་འཛིན་གྲོགས་པད་མ་སེམས་སྐྱོ་བའི་ངང་བསྡད་ཡོད་པ་མཐོང་། ཉི་མ་གཅིག་ད་བུ་མོ་སྣང་གསལ་སློབ་གྲྭ་ལ་འགྲོ་ག་ལ་མོ་ཨ་ནི་མོ་རང་གི་ལམ་ཁ་ལ་ཡ་ཨ་ནི་མོ་རང་གི་འཛིན་གྲོགས་པད་མ་སེམས་སྐྱོ་བའི་ངང་བསྡད་ཡོད་པ་མཐོང་བ་རེད། སྣང་གསལ་གྱིས་པད་མ་ལ། སྣང་གསལ་གྱིས་པད་མ་ལ་ཡ་འདུག་སེ་སྐད་ཆ་དྲིས་པ་རེད། སེམས་ཁོང་དུ་ཆུད་པའི་རྒྱུ་མཚན་ཅི་ཡིན། ཁྱེད་རང་འདུག་སེ་སེམས་པ་སྐྱོ་ཡ་གི་རྒྱུ་མཚན་ག་རེ་ཡིན་པ་ཟེར་བྱས་སྐད་ཆ་དྲིས་རེད། པད་མ་གིས་ལན་དེ་ལ་ཡ་ག་འདྲ་སེ་བརྒྱབ་པ་རེད་ལབ་ན། ཁ་སང་རྒན་ལགས་ཀྱིས་ང་ཚོར་འབྲི་དེབ་གསར་བ་ཞིག་དང་བོད་སྨྱུག་ཡིན་གཅིག་ཉོ་དགོས་གསུངས་སོང་བས། འོན་ཀྱང་ངའི་ཨ་མ་ལགས་དང་པཱ་ལགས་དགུན་ཚོང་ལ་ཕྱིན་སོང་བས་ང་ལ་འབྲི་དེབ་དང་བོད་སྨྱུག་ཉོ་བའི་དངུལ་མེད། ད་མོས་ག་ལབ་པ་ལབ་ན། ཁ་སང་ཨ་ནི་རྒན་ལགས་ཀྱིས་ང་ཚོ་ལ་ཡ་བྲིས་དེབ་གསར་པ་ཅིག་དང་ཨ་ནི་བོད་སྨྱུག་བོད་ཡིག་བྲིས་ཡག་གི་སྨྱུ་གུ་དེ་བོད་སྨྱུག་ཟེར་ར། དེ་གསར་པ་ཞིག་ང་ཚོ་ལ་ཉོས་ཤོག་ཟེར་བྱས་གསུངས་སོང་ཟེར་ནས་ལས་ད་ངའི་པཱ་ལགས་དང་ཨ་མ་ལགས་གཉིས་ཀ་དགུན་ཚོང་ལ་ཕྱིན་བྱས་ད་ལྟ་ནང་ལ་བསྡད་མེད་སོང་ཙང་ང་ལ་མོ་ད་པཱ་ལགས་ཨ་མ་ནང་ལ་བསྡད་མེད་པ་སོང་ཙང་ཨ་ནི་ང་ལ་དཔེ་ཆ་མེད་ཟེར། ད་བྲིས་དེབ་དང་སྨྱུ་གུ་ཉོ་ཡག་གི་དངུལ་མེད་ཟེར། དེ་རིང་རྒན་ལགས་ཀྱིས་འཛིན་གྲྭ་ཚང་མའི་དཀྱིལ་ལ་ཉེས་པ་བཏང་ཁོ་ཐག་རེད་ཟེར། དེ་དུས་ཙམ་པ་ད་དེ་རིང་ང་ལ་ཡ་ཨ་ནི་འཛིན་གྲྭ་ཚང་མ་ལས་ཚང་མ་ལོ་དཀྱིལ་མ་ལ་ཡ་ད་ང་ལ་ཡ་ཉེས་པ་བཏང་ཡ་བཏང་ཐག་ཆོད་རེད་ཟེར་བྱུང་འདུག་ད་པད་མ་གིས་སྣང་ས་ལ་འདུག་ད་སེམས་སྐྱོ་ཡ་གི་རྒྱུ་མཚན་དེ་འདུག་ལབ་རེད། ཅེས་ངུ་ལབ་བརྒྱབ། དེ་འདྲ་ལབ་ཀྱིན་ལབ་ཀྱིན་ད་མོ་ངུ་ལབ་བརྒྱབ་རེད། སྣང་ས་གིས་ཁོ་མོར་སྙིང་རྗེ་ཆེན་པོའི་ངང་ད་སྣང་ས་ནམ་རྒྱུན་ནས་ད་སེམས་པ་བཟང་པོ་ཅིག་ཡོད་པ་སོང་ཙང་མོ་ཅིག་ག་པད་མ་གི་གནས་སྟངས་དེ་ཧ་གོ་བྱས་ནས་མོ་རང་སྙིང་རྗེ་ཆེན་པོའི་ངང་ནས་འདུག་ལབ་རེད། ང་ལ་དེ་རིང་ཨ་མས་རྔན་པ་ཟ་རྒྱུའི་དངུལ་ཏོག་ཙམ་སྤྲད་བྱུང་བས། ངས་ཁྱེད་རང་ལ་བྲིས་དེབ་དང་བོད་སྨྱུག་ཉོ་ཆོག་ད་རིང་ང་ལ་ཡ་ཨ་མ་ལགས་ཀྱིས་ནི་རྔན་པ་ཟ་ཡ་ལ་ཡ་ནི་དངུལ་ཏོག་ཙམ་སྤྲད་བྱུང་སོང་ཙང་ངས་ཁྱེད་རང་ལ་ཡ་ནི་དངུལ་དེ་གིས་ནི་བྲིས་དེབ་དང་བོད་སྨྱུག་ཉོ་ཆོག་རེད། ངས་ཉོ་གི་ཡིན་ཟེར་བྱས་ཅེས་ཟེར་སོང་འདུག་ལབ་པ་རེད། ཨ་ནི་པད་མས་དེ་ད་གོ་བ་དང་པད་མ་གིས་ནི་བཀའ་དྲིན་ཆེ། དེ་རིང་ཡིན་ན་ཁྱེད་རང་གིས་ང་ལ་བསྐྱབས་སོང་། དེ་རིང་ཡིན་ན་དངོས་གནས་ད་ཁྱེད་རང་གིས་ང་ལ་ཡ་ད་འཛིན་གྲྭ་ཚང་མ་ལོ་དཀྱིལ་མ་ལ་ཡ་ངོ་ད་འདུག་ད་རྒན་ལགས་ཀྱིས་ཉེས་པ་བཏང་ཡ་ལ་བསྐྱབས་སོང་ཞེས་བྱས་ནི་ཁོ་མོར་ཡ་འཐམས་པ་རེད། ལགས་སེ་དེ་འདུག་ད་འདི་སྒྲུང་ཐུང་ཐུང་ཞིག་རེད། འདི་སྒྲུང་ཐུང་ཐུང་ནང་ནས་ད་རྣམ་དབྱེ་བཞི་པ་དགོས་ཆེད་དཔེ་བརྗོད་ག་འདྲ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། དཔེར་ན་ད་ལྟ་བུ་མོ་སྣང་ས་གིས་ཨ་ནི་མོ་རང་གིས་ཨ་ནི་ཁྱེད་རང་ལ་ཡ་བྲིས་དེབ་དང་བོད་སྨྱུག་དེ་ཉོ་གི་ཡིན་ཟེར་བྱས་ད་འདུག་ད་བོད་སྨྱུག་བྲིས་དེབ་དང་བོད་སྨྱུག་ཉོས་པ་རེད་བ། དེའི་དེ་གི་བྲིས་དེབ་དང་བོད་སྨྱུག་ཉོས་པ་དེ་གིས་ཨ་ནི་པད་མ་ལ་ཡ་ཨ་ནི་གྲྭ་པའི་ཡུལ་མོ་རང་གི་བྲིས་དེབ་དང་བོད་སྨྱུག་ཉོས་བྱས་ད་དེ་ཕུལ་ས་གི་ཡུལ་དེ་ཡོད་རེད་བ། དེ་པད་མ་ཡིན་པ་སོང་ཙང་པད་མ་ལ་ཡ་ཨ་ནི་ད་འདུག་ད་བྲིས་དེབ་དང་བོད་སྨྱུག་ཉོས་པ་ཡིན་ན་ཕན་ཐོགས་པ་རེད་བ། གང་ཡིན་ཟེར་ན་གལ་སྲིད་པད་མ་གིས་མ་ཉོས་པ་ཡིན་ན་ད་པད་མ་ལ་ཡ་རྒན་ལགས་ཀྱིས་ཉེས་པ་བཏང་གི་རེད་བ། སོང་ཙང་ཉེན་ཁ་དེ་ལས་བསྐྱབས་པ་མ་ཟད་ཨ་ནི་བྲིས་དེབ་དང་བོད་སྨྱུག་ཉོས་བྱས་འདུག་ད་པད་མ་ལ་སྤྲད་དུས་ཙམ་པ་འདི་གིས་ནི་ག་རེ་མཚོན་གྱི་རེད་ལབ་ན་ད་འདི་གིས་རྣམ་དབྱེ་བཞི་པ་གི་དཔེ་བརྗོད་བྱས་བྱས་རྣམ་དབྱེ་བཞི་པ་དེ་འདུག་མཚོན་གྱི་རེད། ག་རེ་ལབ་ན་གྲྭ་པའི་ཡུལ་པད་མ་ལ་ཡ་བྲིས་དེབ་དང་བོད་སྨྱུག་ཉོས་པ་དེ་གིས་ཕན་ཐོགས་པ་རེད་བ། སྣང་ས་གིས་འདུག་བྱས་བྱས་ནི་ང་ཚོ་དེ་འདྲས་བྱས་བྱས་ད་སྒྲུང་གི་ལམ་ནས་ཡང་འདུག་ང་ཚོ་ད་དཔེ་བརྗོད་འདུག་ད་ཡང་བྲིས་གནང་བ་ཡིན་ན་བྲིས་ཡ་ཡོད་རེད་ཟེར་བྱས་འོང་འདུག་ཞུ་ཡ་ཡིན་ལགས་སེ། དེ་འདུག་བསམ་པ་ཡིན། ད་རིང་གི་ང་ཚོ་གི་རྣམ་དབྱེ་བཞི་པ་དགོས་ཆེད་ཀྱི་སྐོར་དེ་འདུག་ཟིན།